སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལ་དྭགས་ས་ཁུལ་དུ་འཚམས་གཟིགས་གྲུབ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཏེ་ལས་དོན་སྙན་སེང་ཞུས་པ། རྒྱ་ནག་གཞུང་གིས་སླར་ཡང་རྫ་དབོན་པོ་ཁུལ་བོད་མི་50་ལྷག་འཛིན་བཟུང་བྱས་འདུག། བཙན་བྱོལ་དུ་བོད་མིའི་མང་གཙོའི་ལམ་ལུགས་དབུ་བརྙེས་ཏེ་མི་ལོ་61་འཁོར་བའི་དུས་ཆེན་མཛད་སྒོ་བཞུགས་སྒར་དུ་གཞུང་འབྲེལ་གྱི་ཐོག་ནས་སྲུང་བརྩི་གནང་བ། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་ཡུལ་གྲུ་གང་སའི་ནང་ད་དུང་ཡང་ཛ་དྲག་རང་བཞིན་ཐོག་གནས་མུས་འདིའི་སྐབས། རྣམ་པ་ལྷན་རྒྱས་ཚང་མས་ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་མུ་མཐུད་ཐུགས་སྣང་དམ་ཟབ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2148་བོད་ཟླ་བདུན་པའི་ཚེས་26་དང་ཕྱི་ལོ་2021་ཕྱི་ཟླ་དགུ་པའི་ཚེས་2་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཕྱི་ཟླ་དགུ་པའི་ཚེས་1་གཟའ་ལྷག་པའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་དྲ་ལམ་བརྒྱུད་མཇལ་ཁ་གནང་བ་དང་ཆབས་ཅིག་སྲིད་སྐྱོང་མཆོག་གིས་ཉེ་ཆར་ཁོང་ལ་དྭགས་ཁུལ་གྱི་བོད་མི་གནས་ཡུལ་གྱི་ས་གནས་ཚང་མའི་ནང་གཞུང་འབྲེལ་ཕྱོགས་བསྐྱོད་ཐོག་མ་དེ་གནང་བའི་གནས་ལུགས་སྐོར་སྙན་སྒྲོན་ཞུས་གནང་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཟླ་ལྔ་པའི་ཚེས་27་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་མཛད་ཁུར་བཞེས་ནས་ད་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྔ་རྗེས་ཐེངས་བཞི་མཇལ་ཁ་ཞུས་གནང་ཡོད་པ་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་འདུས་སྡོད་ཁུལ་དུ་གཞུང་འབྲེལ་ཕྱོགས་བསྐྱོད་ཐོག་མ་དེ་བཞིན་ཕྱི་ཟླ་བརྒྱད་པའི་ཚེས་20་ནས་28་བར་ཉིན་གྲངས་བརྒྱད་རིང་ལ་དྭགས་གླེ་དང་བྱང་ཐང་སྐག་གཞུང་དང་ཉེ་མ། འགོས་ཡུལ། ཧན་ལེ། མ་ཁྱུ། སུམ་མདོ། ར་ཆུང་ཀ་ར། བསམ་ཡས་བཅས་ས་ཁུལ་བརྒྱད་ནང་གནང་ཞིང་། གཙོ་བོ་ནི་ས་གནས་ཡུལ་མི་ཚོའི་གནས་སྟངས་རྒྱུས་ལོན་གནང་འདུག་པ་མ་ཟད། ས་གནས་རྒྱ་གར་གྱི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་ཐོག་བོད་མིའི་དཀའ་ངལ་སེལ་ཐབས་ལ་ས་གནས་རྒྱ་གར་གཞུང་གི་རོགས་རམ་གནང་ཕྱོགས་སྐོར་གྲོས་བསྡུར་ཞུས་འདུག། མཇལ་འཕྲད་ཞུས་པའི་ཁོང་གིས་རྒྱ་གར་གྱི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་ལགས་ཀྱིས་ཁོང་རང་ཉིད་ཀྱི་ངོས་ནས་ལ་དྭགས་ཁུལ་གྱི་བོད་མི་ཚོར་གང་ཐུབ་ཀྱིས་རྒྱབ་སྐྱོར་གནང་རྒྱུ་ཡིན་པ་སྲིད་སྐྱོང་མཆོག་ལ་ཞལ་བཞེས་གནང་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསལ་བཤད་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་དུ་ཞབས་སོར་འཁོད་མ་ཐག་དེ་སྔོན་ནས་དགོངས་གཞི་ཡོད་པ་ལྟར། བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་བཟང་པོ་རྣམས་གཞི་རྩར་བཟུང་སྟེ། དེང་དུས་འཛམ་གླིང་སྤྱི་སྲོལ་དང་མཐུན་པའི་རང་དབང་དམངས་གཙོའི་ལམ་སྲོལ་ཅན་དུ་བསྒྱུར་བཅོས་གནང་ཐབས་སུ། ཕྱི་ལོ་1960་ཐམ་པའི་ནང་གནས་མཆོག་རྡོ་རྗེ་གདན་དུ་བོད་ཆོལ་ཁ་གསུམ་གྱི་སེར་སྐྱ་མི་མང་ནས་བརྟན་བཞུགས་བསྟར་འབུལ་དང་འབྲེལ། བླང་དོར་ཞུ་བྱའི་མནའ་གན་མཐུ་མོ་ཆེ་འབུལ་ལམ་ཞུས་ཤིང་། ཆོས་བརྒྱུད་ཆེན་པོ་བཞི་དང་ཆོལ་ཁ་གསུམ་ནས་འཐུས་མི་རེ་བཅས་མི་མང་འཐུས་མིའི་འཆར་འབུལ་དགོས་པར་བཀའ་སློབ་ཕེབས་པ་ལྟར། སྐབས་དང་པོའི་སྤྱི་འཐུས་མི་13་ནས་ཕྱི་ལོ་1960་ཐམ་པའི་ཟླ་བ་དགུ་པའི་ཚེས་2་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཕྱག་དམ་འབུལ་དང་འབྲེལ། ཆོས་སྲིད་གཉིས་ལྡན་བོད་ཀྱི་དམངས་གཙོའི་གཞུང་དབུ་བརྙེས་པའི་དགའ་སྟོན་མཛད་སྒོ་གལ་ཆེ་དེ་བསྐྱངས་ཏེ། ལོ་ངོ་61་འཁོར་བའི་གཞུང་འབྲེལ་མཛད་སྒོ་སྲུང་བརྩི་ཞུས་འདུག། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། གཞུང་འབྲེལ་གྱི་དམངས་གཙོའི་དུས་ཆེན་ཐེངས་61་པ་གི་དུས་དྲན་གྱི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་དང་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་སོགས་དང་གཞུང་ཞབས་ཆེ་ཕྲ་ལྷན་ཞུགས་གནང་ཡོད་པ་གི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་གནང་བ་གི་ནང་། ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚུགས་མ་ཐུབ་པ་གི་ཐད། བཀའ་ཤག་གིས་སྤྱི་ལྷན་དང་མཉམ་དུ་བཅའ་ཁྲིམས་ཀྱི་ལས་བགོས་གཞིར་བཟུང་བོད་སྤྱི་བའི་རྩ་དོན་དང་། མང་ཚོགས་ཀྱི་བདེ་དོན་གྱི་ཐོག་ཐུན་མོང་གིས་འབད་བརྩོན་ཞུ་རྒྱུའི་གྲ་སྒྲིག་ཨང་གསར་དང་ཆོད་སེམས་བརྟན་པོ་ཡོད་པ་གསལ་སྟོན་གནང་གི་འདུག། སྐབས་གསར་པའི་བཀའ་ཤག་གི་ངོས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དགོངས་དོན་དང་མཐུན་པའི་ཐབས་ལམ་ཐབས་ཚུལ་གང་ལའང་མཐུན་འགྱུར་རྒྱབ་སྐྱོར་ཞུ་ངེས་ཡིན་པ་དང་། འབྲེལ་གཏོགས་སོ་སོས་ཀྱང་འདི་མུར་གནས་ན། ཁེ་གྱོང་ཇི་ཆགས་དགེ་སྐྱོན་ཞལ་བསྡུར་གྱིས། ལོ་རྒྱུས་དང་མི་རིགས་ལ་འགན་འཁུར་བའི་ཐོག་ནས་བསམ་ཞིབ་གདམ་ག་མ་ནོར་བ་བྱེད་དགོས་པའི་དུས་ལ་བབ་འདུག་ཅེས་གོ་སྐབས་འདི་བརྒྱུད་ནས་ཞུ་འདོད་བྱུང་ཞིང་། བཅའ་ཁྲིམས་དང་མཐུན་པར་གྲོས་ཚོགས་ཚུགས་མ་ཐག་ཏུ་བཀའ་ཤག་གིས་སྤྱི་འཐུས་ལྷན་ཚོགས་དང་མཉམ་དུ་བཅའ་ཁྲིམས་ཀྱི་ལས་བགོས་གཞིར་བཟུང་བོད་སྤྱི་པའི་རྩ་དོན་དང་། མང་ཚོགས་ཀྱི་བདེ་དོན་ཐོག་ཐུན་མོང་གིས་འབད་བརྩོན་ཞུ་རྒྱུའི་གྲ་སྒྲིག་ཨང་གསར་དང་ཆོད་སེམས་བརྟན་པོ་ཡོད། གཞན་ཡང་བཀའ་ཤག་གི་གསུང་འཕྲིན་དུ་དམངས་གཙོའི་ལམ་ལུགས་ནི་ང་ཚོའི་རང་དབང་འཐབ་རྩོད་ཀྱི་སྟོབས་ཤུགས་མི་ཉམས་རྒྱུན་འཛིན་དང་། ནུས་པ་མཉམ་སྤུངས་ཀྱི་མཐུན་རྐྱེན་རྩ་འགངས་ཆེ་ཤོས་ཤིག་ཡིན་པ་མ་ཟད། མ་འོངས་བོད་ལ་རང་དབང་གི་ཉི་མ་འཆར་བའི་དུས་སྐབས་སུའང་བོད་ཀྱི་སྲིད་འབྱོར་རིག་གསུམ་ཡར་རྒྱས་གོང་འཕེལ་དང་། འཛིན་སྐྱོང་ཚགས་ཚུད་དྲང་བདེན་ཡོང་བར་མེད་དུ་མི་རུང་བ་གི་ཆ་རྐྱེན་ཟིག་ཡིན་ཅིང་། ད་ལྟའི་ཆར་འཛིན་སྐྱོང་གི་ངོས་ནས་ལས་དོན་བྱེད་སྒོ་ཁག་འཐུས་ཤོར་མེད་པར་སྒྲུབ་མུས་ཡིན་ན་ཡང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཚུགས་མ་ཐུབ་པར་བརྟེན། གྲོས་ཚོགས་ཀྱི་ཁྲིམས་བཟོའི་ལས་འགན་སོགས་མང་བོ་ཟིག་འགག་ཡོད་པ་གསལ་སྟོན་གནང་གི་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཚུགས་མ་ཐུབ་པར་བརྟེན། གྲོས་ཚོགས་ཀྱི་ཁྲིམས་བཟོའི་ལས་འགན་དང་རྒྱུན་ལས་ལྷན་ཚོགས་ཀྱི་ལས་འགན་ཡོངས་རྫོགས་འགག་ཡོད་པ་མ་ཟད། རྒྱ་ནག་གི་གནས་སྟངས་དང་རྒྱལ་སྤྱིའི་འགྱུར་འགྲོས་ལ་བསྟུན་པའི་འཆར་འཕར་ལས་དོན་རྩོམ་པའི་གོ་སྐབས་མང་དག་ཅིག་ཡོད་པ་རྣམས་གྲོས་ཚོགས་ཀྱི་ངོས་ནས་ལེན་ཐུབ་ཀྱི་མེད། རྒྱ་གཞུང་ནས་གནད་དོན་དེ་བེད་སྤྱོད་ལོག་པར་བཏང་སྟེ་བོད་ནང་གནས་ཚུལ་རྫུན་སྒྲོག་དང་བཙན་བྱོལ་ནང་དབྱེན་དཀྲུག་རྒྱལ་སྤྱིའི་ཐོག་བེད་སྤྱོད་ལོག་པར་བཏང་བཞིན་པའི་གནས་ཚུལ་ཇི་སྙེད་ཅིག་བཀའ་ཤག་ལ་སྙན་སེང་ཞུ་མཁན་བྱུང་བ་དང་། དེ་མིན་ཡང་སྲིད་སྐྱོང་མཆོག་ནས་ལོ་འདིའི་སྲིད་སྐྱོང་སློབ་ཡོན་བཞེས་མཁན་གྱི་སློབ་ཕྲུག་ཚོར་ཕྱག་འཁྱེར་ཕུལ་བ་དང་། འཛིན་རིམ་10་པ་གི་རྒྱལ་ཡོངས་ཡིག་རྒྱུགས་ཆེན་མོ་གི་ནང་95%་ཡན་ལོན་པ་གི་སློབ་ཕྲུག་ཚོར་སྲིད་སྐྱོང་གཟེངས་རྟགས་ཕུལ་བ། རྒྱ་གར་རྒྱལ་ཡོངས་འཛིན་རིམ་12་ཀྱི་རིག་ཚན་གསུམ་གྱི་རྩེ་ཕུད་སློབ་ཕྲུག་ཚོར་དགའ་ལྡན་ཕོ་བྲང་གི་བྱ་དགའ་བཅས་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། རྒྱ་ནག་གཞུང་གིས་དབྱེ་བའི་ཟི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་སེར་ཤུལ་རྫོང་རྫ་ཆུ་ཁ་རྫ་སྨད་དབོན་པོ་ཁུལ་དུ། རྒྱ་ནག་གཞུང་གི་དམག་མིས་ཕྱི་ཟླ་8་པའི་ཚེས་25་ནས་བཟུང་དབོན་པོ་སྡེ་བའི་རུ་ཁག་དང་པོ་ནས་བཟུང་སྟེ་བོད་མིའི་ཁྱིམ་ཚང་རེ་རེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཡོད་མེད་སྔོག་བཤེར་དང་ཁ་པར་ནང་ཕྱི་ཕྱོགས་སུ་འབྲེལ་བ་བྱས་ཡོད་མེད་སོགས་ཀྱི་ཐད་བརྟག་དཔྱད་སྔོག་བཤེར་བྱེད་འགོ་བཙུགས་རྗེས། ཕྱི་ཟླ་8་པའི་ཚེས་25་ནས་29་བར་སླར་ཡང་རྒྱ་ནག་གཞུང་གི་ཉེན་རྟོག་པས་བོད་མི་53་ཙམ་འཛིན་བཟུང་བྱས་ཏེ་སེར་ཤུལ་རྫོང་ཐོག་ཏུ་བཀག་ཉར་འོག་བཞག་ཡོད་པ། ས་གནས་དེ་ནང་འབྲེལ་བ་ཆེན་པོ་ཡོད་པ་བཙན་བྱོལ་དུ་གནས་བཞུགས་མིང་འབོད་གནང་འདོད་མེད་པའི་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཡང་འདིའི་སྔོན་རྫ་དབོན་པོ་ཡུལ་དགོན་གཉིས་ཀྱི་ནང་བོད་མི་སེར་སྐྱ་མི་གྲངས་60་ཙམ་རྒྱ་ནག་གི་ཉེན་རྟོག་དམག་མིས་འཛིན་བཟུང་བཙན་ཁྲིད་ཀྱིས་སེར་ཤུལ་རྫོང་ཐོག་ཏུ་བཀག་ཉར་འོག་བཞག་མུས་ཡིན་པ་བཅས་ཁྱོན་ད་བར་རྫ་ཆུ་ཁ་དབོན་པོ་ཁུལ་བོད་མི་སེར་སྐྱ་མི་གྲངས་113་ཙམ་འཛིན་བཟུང་བཀག་ཉར་འོག་བཞག་ཡོད་པ་རེད། འདི་ནི་གཙོ་བོ་ཁོང་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཁྱིམ་དུ་སྒྲིག་གཤོམ་དང་བདག་ཉར་བྱས་པ་སོགས་ཀྱི་ཉེས་མིང་འཛུགས་བཞིན་པ་འགྲེལ་བརྗོད་གནང་བྱུང་། དེ་བཞིན་ཕྱི་ཟླ་8་པའི་ཚེས་31་ནས་བཟུང་རྒྱ་ནག་གཞུང་གི་འབྲེལ་ཡོད་ཚན་པས་རྫ་དབོན་པོ་དགོན་པའི་རང་ལོ་18་ཡན་གྱི་དགེ་འདུན་པ་20་རེ་བྱས་ནས་རྫ་སྨད་ས་གནས་སྲིད་གཞུང་གི་ལས་ཁུངས་སུ་འབོད་འགུག་གིས་ཁོང་ཚོས་ཆབ་སྲིད་དང་འབྲེལ་བའི་ནག་ཉེས་ཀྱི་ལས་དོན་སྤེལ་ཡོད་མེད་གསལ་བཤད་དང་། མ་འོངས་པར་ནག་ཉེས་མི་གསོག་པའི་ཁས་ལེན་བྱེད་དུ་འཇུག་བཞིན་ཡོད་འདུག། ཡང་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། རྒྱ་ནག་གཞུང་གིས་ཕྱི་ཟླ་8་པའི་ཚེས་31་ཉིན་དེ་སྔོན་འཛིན་བཟུང་བྱས་པའི་བོད་མི་བཞི་གློད་གྲོལ་བཏང་ཡོད་ཀྱང་། བོད་མི་དེ་དག་གི་མིང་སོགས་གནས་ཚུལ་ཁ་གསལ་གང་ཡང་ཤེས་རྟོགས་བྱུང་མི་འདུག་ལ། གནས་ཚུལ་མཁོ་སྤྲོད་པས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བར་གཞིགས་ན། ད་ལྟའི་སྐབས་རྫ་ཆུ་ཁའི་ས་གནས་ནང་རྒྱ་ནག་དབང་འཛིན་པ་ཚོས་དམ་དྲག་ཧ་ཅང་ཤུགས་ཆེ་བྱེད་མུས་ཡིན་འདུག། ཡང་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེས་བོད་ནང་མུ་མཐུད་བོད་མིའི་བསམ་བློར་སྟངས་འཛིན་བྱེད་པའི་སློབ་གསོར་ཤུགས་སྣོན་དང་ལྟ་བ་གསལ་སྟོན་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་ཐོག་གི་ཤུགས་རྐྱེན་གཙང་སེལ་བྱེད་དགོས་པ་བརྗོད་འདུག། དེ་ཡང་ཕྱི་ཟླ་9་པའི་ཚེས་1་དང་རེས་གཟའ་ལྷག་པའི་ཉིན་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་རྒྱུན་ལས་ལྷན་ཚོགས་ཤིག་སྐོང་ཚོགས་བྱས་པའི་སྐབས། བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེ་ཝུ་ཡེ་ཅེས་གཏམ་བཤད་བྱས་པའི་ནང་། ཏཱ་ལའི་རུ་ཚོགས་ལ་འཐབ་རྩོད་བྱ་རྒྱུ་འདི་མི་རིགས་ལས་དོན་གྱི་གལ་ཆེ་དོན་ཆེ་ཞིག་ཏུ་བརྩིས་ནས་རྒྱུན་འཁྱོངས་ངང་གཏིང་ཟབ་སྤེལ་དགོས་ལུགས་བརྗོད་འདུག། བོད་ནང་གི་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ། ལོ་རབས་50་མཇུག་ནས་ད་བར་བོད་པའི་མི་རབས་ལ་འགྱུར་བ་ཕྱིན་ཡོད་ན་ཡང་། རྒྱ་ནག་དམར་ཤོག་གཞུང་གིས་བོད་མིའི་སྐྱབས་མགོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་དང་སྐུར་འདེབས་ཞུ་རྒྱུ་མཚམས་འཇོག་བྱེད་མྱོང་མེད། འོན་ཀྱང་བོད་ནང་གི་བོད་མིའི་བསམ་བློ་ནི་བཙན་བྱོལ་ནང་བཞུགས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱོགས་པ་ཞིག་ཡིན་དུས། རྒྱ་ནག་གཞུང་གིས་བོད་མིའི་བསམ་བློ་བསྒྱུར་བའི་བྱ་ཐབས་སྣ་ཚོགས་ཇི་ཙམ་སྤེལ་ཡང་། དོན་དངོས་སུ་རྒྱ་ནག་གཞུང་གི་དཔོན་རིགས་ཝུ་དབྱིང་ཅེ་ལྟ་བུས་རྟག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཟུར་ཟ་དང་མཚན་སྨོད་ཞུ་བཞིན་པ་དེས། བོད་མིའི་བསམ་བློ་དང་ཀླད་པར་རྒྱ་ནག་གཞུང་གིས་དོ་དམ་མ་ཐུབ་པར། བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྩེ་གཅིག་ཏུ་བསམ་པ་ཕྱོགས་ནས་ཡོད་པ་དེ། རྒྱ་ནག་གི་དཔོན་རིགས་ཚོས་གསལ་རྟོགས་ཡོད་པའི་དཔེ་མཚོན་གསལ་པོ་ཞིག་ཡིན་པ་རེད་ཅེས་གསུང་གི་འདུག། བོད་མིའི་མང་གཙོའི་ལམ་ལུགས་དབུ་བརྙེས་ཏེ་ལོ་ངོ་61་འཁོར་བའི་དུས་ཆེན་སྲུང་བརྩི་དང་སྟབས་བསྟུན། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལས་འགུལ་སྣ་མང་ཞིག་སྤེལ་བཞིན་ཡོད་འདུག་ཅིང་། དཔེར་ན། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཚན་རིག་དུས་སྟོན་གླིང་བོད་མིའི་གཞིས་སྒར་ནང་གཏན་འཇགས་སྔོན་འགྲོའི་སློབ་གྲྭ་གསར་འཛུགས་ཀྱི་དབུ་འབྱེད་བྱས་འདུག་པ་དེའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཚན་རིག་དུས་སྟོན་གཞིས་སྒར་ནང་མི་མང་མཉམ་འཛོམས་ཀྱི་ཐོག་ནས་མང་གཙོ་དུས་ཆེན་ཐེངས་61་པ་སྲུང་བརྩི་ཞུས་པ་དང་སྦྲགས། སྔོན་འགྲོའི་སློབ་གྲྭ་དང་དགེ་ལས་རྣམ་པའི་ལས་ཤག་སྨན་དཔྱད་ཁང་བཅས་དབུ་འབྱེད་གནང་སོང་། རྩ་བའི་གཞིས་སྒར་ནང་སྔོན་འགྲོའི་སློབ་གྲྭ་ཞིག་ཡོད་ཀྱང་། སློབ་གྲྭའི་ཚོགས་གནས་དང་དགེ་རྒན་ངེས་གཏན་མེད་པའི་རྐྱེན་གྱིས་སློབ་གྲྭ་དུས་ཐོག་ཏུ་ཚུགས་མ་ཐུབ་པ་དང་། ལྷག་པར་དུ་སློབ་གྲྭ་དེ་རྒྱུན་གནས་ཐུབ་མིན་ལ་མི་མང་ནང་སེམས་འཚབ་ཆེན་པོ་བྱེད་ཀྱི་ཡོད་པ་དང་། ད་ལན་གཞིས་སྒར་ནང་སྔོན་འགྲོའི་སློབ་གྲྭ་གཏན་འཇགས་བཙུགས་ཐུབ་པ་དེས་ཕ་མ་ཚོའི་ངོས་ནས་ཕྲུ་གུའི་སློབ་སྦྱོང་ལ་འཐུས་ཤོར་མི་འགྲོ་བ་མ་ཟད། སོ་སོའི་ལས་ཀ་བྱེད་པར་འགོག་རྐྱེན་མི་ཡོང་བའི་རེ་བ་ཆེན་པོ་བྱེད་ཀྱི་ཡོད་པ་རེད་འདུག། དགུན་ཁ་མི་ཚང་མ་ད་གཞོན་པ་ཚང་མ་ཚོང་ལ་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ད་ས་གནས་ལ་རྒན་གོག་ཚང་མ་བཞུགས་དུས་སྔོན་འགྲོའི་སློབ་གྲྭ་དེ་ནི་ཞོགས་ཀས་ཕར་སྐྱེལ་ག་འགྲོ་ཚུར་ལེན་ག་ཡོང་། དེ་བྱེད་དུས་རྒན་གོག་ཚང་མ་ལ་དཀའ་ངལ་འཕྲད་ཀྱི་འདུག་ལ། ང་རང་ཚོ་གཞིས་ཆགས་ལ་སྔོན་འགྲོའི་སློབ་གྲྭ་དེ་དགོས་ཡས་དེ་ནི་དཔེ་མི་སྲིད་གལ་ཆེན་པོ་འདུག་ཞུ་ཡས་ཡིན་ལ། སློབ་གྲྭ་དེ་ལ་ང་ཚོ་དཀའ་ངལ་ཞེ་པོ་འདུག་འོང་དེ་གི་ད་ཕ་མ་ཚང་མ་མང་ཆེ་བ་འོ་དེ་རང་རེད། ད་བསམ་བློ་ལ་སྤུ་གུ་ཆུང་བ་དེ་ཚོ་སྙིང་རྗེ། ང་ཚོ་ཕར་ཚུར་ཕ་མ་དེ་ཚོ་སྐད་ཆ་བཤད་དུས་ག་དུས་ན་འོ་དེ་རང་རེད། ད་སློབ་གྲྭ་དེ་མེད་པ་ཆགས་ན་ང་ཚོ་སྤུ་གུ་དེ་ཚོ་ག་པར་བཏང་གི། ད་ཆུང་ཆུང་རེད། ག་འདྲས་བཏང་གི་ལབ་ནས་འོ་དེ་འདྲས་ཕྱིན་ནས་ང་ཚོ་སེམས་ཁྲལ་འདྲ་བོ་ཅིག་སྐྱེས་བསྡད་ཀྱི་འདུག་ང་ཚོ་ཕ་མ་དེ་ཚོ་མང་ཆེ་ང་ཚོ་འགྲན་བསྡུར་ཕར་ཚུར་བྱེད་དགོས་རེད། སྐད་ཆ་བཤད་དུས། མཛད་སྒོའི་ཐོག་སྐྱབས་རྗེ་ལྷ་ལུང་རིན་པོ་ཆེ་མཆོག་ནས་དུས་ཚོད་གཉན་འཕྲང་ཅན་གྱི་སྐབས་འདིར་བོད་མིའི་མི་འབོར་འཕེལ་ཐབས་ལ་ཤུགས་སྣོན་རྒྱག་དགོས་སྐོར་དང་། གོང་ས་མཆོག་གི་དགོངས་གཞི་བཞིན་ཕ་མ་ཚོའི་ངོས་ནས་བོད་ཀྱི་ཆོས་དང་རིག་གཞུང་གིས་ཕྱུག་པའི་བུ་ཕྲུག་ཞེ་གཅིག་སྐྱེད་སྲིང་བྱེད་དགོས་སྐོར་བཀའ་སློབ་ཕེབས་གནང་སོང་། སངས་རྒྱས་ཀྱི་ཆོས་ལུགས་དེ་ཁོའི་ཁོག་ཡིན་ན་འདྲ་མོ་ཡིན་ན་འདྲ། དེའི་ཁོག་པ་ནང་ལ་སྤུ་གུ་དེའི་ཁོག་པ་ནང་ལ་གཅིག་བཅུག་ཞོག་ད་གཞུག་མ་དཀའ་ངལ་ག་འདྲས་འཕྲད་པ་ཡིན་ན་ཡང་སྤུ་གུ་དེ་གིས་ཡར་ཆེ་རུ་ཆེ་རུ་འགྲོ་དུས་དཀའ་ངལ་ག་འདྲས་འཕྲད་པ་ཡིན་ན་དེ་ལ་གདོང་ལེན་བྱེད་བཞིན་པ་ཞིག་དང་ལམ་སང་ག་རེ་ཡིན་ནའི་རྣམ་དཔྱོད་ལྡན་པའི་ཐོག་ནས་དཀའ་ངལ་དེ་སེལ་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་རེད་པ། བོད་མིའི་གཞིས་སྒར་འདི་བཞིན་ཕྱི་ལོ་2005ལོ་ཙམ་ནས་ཡེ་ཤུའི་རོགས་ཚོགས་ཤིག་གིས་གསར་རྒྱག་བྱས་ཡོད་ཅིང་། ལོ་གཅིག་གི་རྗེས་ཙམ་ནས་གཞིས་མི་རྣམས་ཀྱི་ཆེད་དུ་སྔོན་འགྲོའི་སློབ་གྲྭ་ཞིག་བཙུགས་ཐུབ་པ་བྱུང་ཡོད་ནའང་། སློབ་གྲྭ་ཚུགས་སའི་འཛིན་ཁང་དང་དགེ་རྒན་ལས་བྱེད། དགེ་ལས་ཀྱི་སྡོད་ཁང་སོགས་དམིགས་བསལ་མེད་སྟབས། གཞིས་ཀ་ནང་ཁང་པ་སྟོང་པ་གང་རག་བྱས་ཏེ་འཛིན་གྲྭ་ཚུགས་དགོས་འཁེལ་བར་བརྟེན། སློབ་གྲྭ་རྒྱུན་གནས་ཐུབ་མིན་ལ་མི་མང་ནང་སེམས་འཚབ་ཆེན་པོ་བྱུང་སྟེ། ས་གནས་འགོ་འཛིན་དང་ནང་སྲིད་ལས་ཁུངས་སོགས་ལ་ཡར་ཞུ་བྱས་པ་བརྒྱུད། ཐེངས་འདིར་སྔོན་འགྲོའི་སློབ་གྲྭ་ཞིག་གཏན་འཇགས་བཙུགས་ཐུབ་པ་བྱུང་ཡོད་པ་རེད་འདུག། ཕྱི་ལོ་2018ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་བཀའ་དྲིན་བསྐྱངས་པ། Happiness Curriculum་ཞེས་བདེ་སྐྱིད་བསྐྲུན་ཐབས་ཀྱི་འགྲོ་བ་མིའི་སྤྱོད་བཟང་དང་འབྲེལ་བའི་བསླབ་གཞི་གསར་པ་ཞིག་རྒྱ་གར་རྒྱལ་ས་ལྡི་ལི་ན་ཡོད་པའི་གཞུང་གི་སློབ་གྲྭ་1000ལྷག་གི་ནང་སྔོན་འགྲོ་ནས་འཛིན་གྲྭ་8པ་བར་གྱི་སློབ་མ་ཚོར་སློབ་ཁྲིད་གནང་བཞིན་ཡོད་པ་འདི། རིང་མིན་རྒྱ་གར་ཨུ་ཏར་པར་དེཤ་མངའ་སྡེའི་ནང་གི་སློབ་གྲྭ་ཁག་ཏུ་ཡང་འཛིན་རིམ་དང་པོ་ནས་ལྔ་པ་བར་གྱི་སློབ་མ་ཚོར་སློབ་ཁྲིད་ལག་བསྟར་གནང་འཆར་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་འདིའི་སྐོར་སྙན་སྒྲོན་གནང་གི་རེད། Launching the Happiness Curriculum. Happiness Curriculum་ཞེས་བདེ་སྐྱིད་བསྐྲུན་ཐབས་ཀྱི་བསླབ་གཞི་དེ་ཐོག་མར་ཕྱི་ལོ་2018ཕྱི་ཟླ་7པའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་བཀའ་དྲིན་བསྐྱངས་ཏེ། ད་ཆ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ཡོད་པའི་གཞུང་གི་སློབ་གྲྭ་1000ལྷག་གི་སྔོན་འགྲོ་ནས་འཛིན་རིམ་8པ་བར་གྱི་སློབ་མ་ཚོར་སློབ་ཁྲིད་གནང་བཞིན་ཡོད་པ་དང་། མགོན་པོ་གང་ཉིད་མཆོག་གིས་དེ་སྔ་བདེ་སྐྱིད་བསྐྲུན་ཐབས་ཀྱི་བསླབ་གཞི་གསར་པ་དབུ་འབྱེད་མཛད་སྐབས། Basic human nature is more compassionate. འགྲོ་བ་མི་རྣམས་ནས་རང་ཉིད་ཀྱི་མི་ཚེའི་ནང་བྱམས་སྙིང་རྗེ་དང་བདེ་སྐྱིད་ཀྱི་བསླབ་བྱ་དེ་དག་ལག་བསྟར་གང་མང་གནང་ཐུབ་ཚེ། ཁོང་ཁྲོ་སོགས་སེམས་ཚོར་དྲག་པོའི་ཆ་དེ་དག་ཉུང་དུ་གཏོང་རྒྱུར་ཕན་ཐོགས་ཡོད་པ་སོགས་ཀྱི་ལམ་སྟོན་བསྩལ་བ་དང་། ཡང་བདེ་སྐྱིད་བསྐྲུན་ཐབས་ཀྱི་བསླབ་གཞི་དེ་དག་སློབ་ཁྲིད་ཡང་དག་པ་ཞིག་ཐུབ་པར་དགེ་རྒན་གསོ་སྐྱོང་གནང་རྒྱུ་དེ་གལ་ཆེན་པོ་ཡིན་པ་དང་། བསླབ་གཞིའི་ཁོངས་སུ་བདེ་སྐྱིད་དང་བྱམས་བརྩེའི་སྐོར་ཙམ་མ་ཡིན་པར། རྒྱ་གར་གྱི་གནའ་བོའི་རིག་གཞུང་ནང་གསུངས་པའི་སེམས་ཁམས་རིག་པའི་རྣམ་གཞག་དེ་དག་ཀྱང་དེ་མཚུངས་སུ་སློབ་ཁྲིད་གནང་ཐུབ་ཚེ་དགེ་མཚན་ཆེན་པོ་ཡོད་པ་སོགས་བཀའ་སྩལ་གནང་ཡོད། Over 3000 years, education about our mind already there. གནད་དོན་འདི་དང་འབྲེལ་བའི་སྐོར་ཨ་རིའི་ཨི་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་ནང་སིའི་ཤེས་ཡོན་གྱི་རྒྱལ་སྤྱིའི་འབྲེལ་མཐུད་པ་བརྩོན་འགྲུས་བསམ་འཕེལ་ལགས་ཀྱིས་གསུངས་ན། རྒྱ་གར་ཡུ་པི་མངའ་སྡེ་ནང་ལོགས་ལ་བདེ་སྐྱིད་ཀྱི་བསླབ་གཞི་ཨ་ནི་ལག་བསྟར་གནང་ཡ་གཏན་འཁེལ་བྱུང་བ་རེད་ཟེར་ནས་གནས་ཚུལ་དུ་གོ་སོང་། ཨ་ནི་ཧ་ཅང་དགའ་པོ་བྱུང་སོང་། ཨ་ནི་བདེ་སྐྱིད་ཀྱི་བསླབ་གཞི་ནང་བཞིན་བྱས་ནས་ད་ལྟ་སིའི་ཤེས་ཡོན་སློབ་གསོའི་བསླབ་གཞི་དེ་ཡང་ཨ་ནི་རྒྱ་གར་ནང་ལོགས་ལ་ལག་ལེན་འགྲོ་བཞིན་པ་དུ་རེད། སིའི་ཤེས་ཡོན་སློབ་གསོ་ལྟ་བུ་ཆ་བཞག་ན་ད་དེའི་ནང་ལོགས་ལ་གཙོ་བོ་གོང་འཕེལ་བཏང་ཡ་དེ་ཨ་ནི་སྐུ་མདུན་ནས་ནམ་རྒྱུན་ནས་གསུངས་པ་ནང་བཞིན་གྱི་མིའི་གཞི་རྩའི་རིན་ཐང་རེད་བ། སྙིང་རྗེ་དང་བྱམས་པ་བཟོད་བསྲན་ལ་སོགས་པ་དང་། ལྷག་པར་དུ་ད་ལྟ་སིའི་ཤེས་ཡོན་སློབ་གསོའི་ནང་ལོགས་ལ་རྟེན་འབྱུང་གི་བསམ་བློ་བཏང་སྟངས་དེ་ཨ་ནི་ཤུགས་ཆེན་པོ་ཅིག་སློབ་མ་རྣམས་ལ་ཁྲིད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་རྩལ་དེ་ཚོ་ཨ་ནི་ཤེས་པའི་ཐོག་ནས་རྩལ་དེ་ཚོ་གོང་འཕེལ་འགྲོ་བ་ཡིན་ན་སློབ་མ་དང་ཨ་ནི་ཁྲིད་མཁན་དགེ་རྒན་ཚང་མ་ལ་ཏན་ཏན་ཁེ་ཕན་ཆེན་པོ་ཡོང་གི་རེད། དེ་ཡང་ད་རེས་གནས་ཚུལ་ཐོན་པ་གཞིགས་ན། རྒྱ་གར་བྱང་ཕྱོགས་ཁུལ་དུ་ཆགས་པའི་ཨུ་ཏར་པར་དེཤ་མངའ་སྡེ་གཞུང་གིས་མངའ་སྡེའི་ཁྱབ་ཁོངས་སུ་ཡོད་པའི་རྫོང་ཁག་15ནང་གི་སློབ་གྲྭ་ཁག་ཏུ་བདེ་སྐྱིད་བསྐྲུན་ཐབས་ཀྱི་བསླབ་གཞི་དངོས་སུ་ཕྱག་བསྟར་གནང་འཆར་ཡོད་པ་དང་། དེ་ཡང་སྔོན་འགྲོའི་ཆ་ལ་རྫོང་ཁག་15ནང་ཡོད་པའི་སློབ་གྲྭ་10རེའི་ནང་ཕྱག་བསྟར་གནང་རྒྱུ་ཡིན་པ་རེད་འདུག། རྩ་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་སྙིང་རྗེ་དང་གཞན་ཕན་དང་འབྲེལ་བའི་བཟང་སྤྱོད་ཀྱི་རྣམ་གཞག་དེ་དག་ཆོས་ཀྱི་ངོ་བོ་ཁོ་ནར་མ་བཞག་པར། དེང་དུས་ཀྱི་ཤེས་ཡོན་སློབ་གསོའི་ནང་སློབ་ཁྲིད་གནང་རྒྱུ་གལ་ཆེན་པོ་ཡིན་པར་བཀའ་སློབ་ལམ་སྟོན་མཛད་དོན་ལྟར། ད་ཆ་རྒྱ་གར་གྱི་མངའ་སྡེ་ཆེ་ཁག་གཉིས་ཀྱི་ནང་ལ་བདེ་སྐྱིད་བསྐྲུན་ཐབས་ཀྱི་བསླབ་གཞི་དང་། དེ་མིན་ཡང་རྒྱ་གར་གྱིས་གཙོས་པའི་རྒྱལ་སྤྱིའི་ཡུལ་གྲུ་མང་དག་ཅིག་གི་སློབ་གྲྭར་སྤྱི་ལོ་2019ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་མཛད་པའི་བྱམས་བརྩེ་དང་བློ་གྲོས་གོང་འཕེལ་གྱི་ཤེས་ཡོན་བསླབ་གཞི་སི་ལར་ནིང་ཞེས་པ་དེ་དངོས་སུ་ཕྱག་བསྟར་གནང་བཞིན་ཡོད་པ་རེད། ཕལ་ཆེར་རྒྱལ་ཁབ་20་རྩ་གྲངས་ནང་ལོགས་22 རྩ་3་ནང་ལོགས་ལ་སི་ཤེས་ཡོན་སློབ་གསོའི་བསླབ་གཞི་དེ་ལག་ལེན་བསྟར་བཞིན་པ་རེད། ཨ་ནི་ད་དེ་ལག་ལེན་བསྟར་ས་དེ་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཨ་ནི་ཡང་ལྟར་ཆེ་ཆུང་གི་ཁྱད་པར་ཡོད་རེད། དཔེར་ན་ཡུཀ་རེན་ལྟ་བུ་ཆ་བཞག་པ་ཡིན་ན་དཔེ་དེ་རྒྱལ་ཡོངས་ཁོ་རང་ལ་ལག་ལེན་བསྟར་ཡ་ཅིག་དང་། རྒྱ་གར་ལྟ་བུ་ཆ་བཞག་པ་ཡིན་ན་རྒྱ་གར་ནང་ལོགས་མངའ་སྡེ་མང་པོའི་ནང་ལོགས་ལ་སི་ཤེས་ཡོན་སློབ་གསོའི་དེ་ལག་ལེན་འགྲོ་བཞིན་པ་རེད་བ། བརྩོན་འགྲུས་བསམ་འཕེལ་ལགས་ཀྱིས་ད་དུང་བསླབ་གཞི་འདིའི་སློབ་ཁྲིད་བརྒྱུད་སློབ་མ་རྣམས་ཀྱི་སེམས་ཁམས་ལ་ཡང་ཕན་ཐོགས་ཆེན་པོ་བྱུང་ཡོད་པ་འགྲེལ་བརྗོད་གནང་གི་འདུག། འདས་པའི་ལོ་གཅིག་དེ་ནང་ལོགས་ལ་ནད་ཡམས་ཀྱི་རྐྱེན་བྱས་ནས་ད་སློབ་མ་དང་དགེ་རྒན་དང་ཨ་ནི་ཁྱིམ་ཚང་མང་པོ་ཞིག་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་རེད། དེའི་ནང་ལོགས་ལ་ད་ད་ལྟ་སློབ་གྲྭ་ཁག་ཅིག་གི་ནང་ལོགས་ལ་ཨ་ནི་སི་ཤེས་ཡོན་སློབ་གསོ་ཨ་ནི་དེའི་ལག་བསྟར་བྱས་ནས་དེའི་གི་ད་སློབ་མ་རྣམས་ལོགས་ལ་ད་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ལྷག་པར་དུ་སློབ་མའི་ད་ཅིག་གི་ནད་ཡམས་ཀྱི་རྐྱེན་བྱས་ནས་ད་སེམས་ལ་དཀའ་ངལ་ད་ཅིག་མང་པོ་ཅིག་ཡོང་གི་ཡོད་རེད། དེ་ཚོ་མར་དཀའ་ངལ་ཞི་ཡ་ལ་ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་འདུག་ཟེར་ནས་ཨ་ནི་མང་པོ་གསུང་གི་འདུག། དེ་ཡང་ད་ལྟའི་ཆར་སི་ལར་ནིང་གི་བསླབ་གཞི་དེ་རྒྱལ་སྤྱིའི་གི་སྐད་ཡིག་མི་འདྲ་བ་ཁག་19་ཙམ་གྱི་ནང་ཕབ་བསྒྱུར་གནང་ཟིན་ཡོད་པ་རེད་འདུག། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་དམག་དཔུང་ཨབ་གྷ་ནི་སི་ཐན་ནས་ཕྱིར་འཐེན་གནང་རྒྱུའི་ཐག་གཅོད་ལྟར། ལོ་ངོ་20་ཙམ་གྱི་ལོ་རྒྱུས་ལྡན་པའི་དམག་དོན་མཚམས་འཇོག་བྱས་པའི་གསལ་བསྒྲགས་ཐོག་ཨ་རིའི་དམག་མི་ཡོངས་རྫོགས་ཕྱིར་འཐེན་བྱས་ཟིན་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཕྱི་ཟླ་8་པའི་ཚེས་31་ཉིན་ཨ་མི་རི་ཀའི་རྒྱལ་ཡོངས་མང་ཚོགས་ལ་གསལ་བཤད་གནང་སྐབས། The United States ended 20 years of war in ད་བར་ཨ་མི་རི་ཀས་ཡུལ་དེའི་ནང་དམག་དོན་ཆེད་མི་རྒྱུ་གཉིས་ཀྱི་འགྲོ་གྲོན་ཕོན་ཆེ་བཏང་བ་འདི་དག་མཚམས་འཇོག་ཐོག་ཨ་མི་རི་ཀའི་རྒྱལ་ཁབ་ཀྱི་བདེ་འཇགས་དང་འགན་སྲུང་ཐད་ཀྱི་ཆེས་གནད་འགག་ཆགས་པ་རྒྱ་ནག་དང་ར་ཤི་ཡའི་ཐོག་གདོང་ལེན་བྱེད་དགོས་པའི་གནད་དོན་མང་པོ་ཡོང་གི་ཡོད་པ་དེ་དག་གི་ཐོག་མཐུན་རྐྱེན་ཁ་བསྒྱུར་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་སྲིད་འཛིན་སྐུ་གཞོན་ལྕམ་ཀམ་ལ་ཧེ་རིས་མཆོག་གིས་སིང་ག་པུར་ནང་གཏམ་བཤད་གནང་སྐབས། རྒྱ་ནག་གིས་ཉེན་ཁ་བཟོ་བཞིན་པའི་གནད་དོན་ཁག་ནི་ཨ་མི་རི་ཀའི་དོ་ཁུར་བྱེད་ཡུལ་གཙོ་བོ་དེ་ཡིན་པ་གསུངས་པར་མ་ཟད། སྲིད་འཛིན་གཞོན་པའི་མཚན་ཐོག་རྩོམ་ཡིག་ཞིག་སྤེལ་ཡོད་པ་དེའི་ནང་རྒྱ་ནག་ནི་ཨ་མི་རི་ཀར་ཁ་གཏད་བྱེད་མཁན་དང་ཨ་རིའི་ངོས་ནས་གདོང་ལེན་བྱ་ཡུལ་ཨང་དང་པོ་དེ་ཡིན་པ་བཀོད་འདུག། བཙན་བྱོལ་བོད་མིའི་མང་གཙོའི་ལམ་ལུགས་དབུ་བརྙེས་ཏེ་ལོ་ངོ་61་འཁོར་བ་དང་བསྟུན། བོད་ཀྱི་དམངས་གཙོའི་འཕེལ་རིམ་དང་ད་ལྟའི་གནས་སྟངས་སྐོར་ཨོ་རྒྱན་བསྟན་འཛིན་ལགས་ཀྱིས་ཕྱོགས་སྒྲིག་གནང་པ་དེ་གཟིགས་རོགས་གནང་། སྐབས་རེ་ང་རང་ཚོས་ད་ཅིག་ཆོལ་ཁའི་འཐེན་འཁྱེར་གྱི་བཟོ་འདྲ་ཅིག་ཆོས་ལུགས་འཐེན་འཁྱེར་གྱི་བཟོ་འདྲ་དེ་འདྲས་ཀྱི་སོ་སོའི་བསྒྲུབ་བྱ་དེ་དངོས་གནས་ན་ཚ་གཏོང་ས་དེ་ཡང་ན་མི་རེ་ཟུང་སྒང་ལ་ཅིག་བློ་ལ་མ་བབ་ཅིག་བྱུང་། ཡང་ན་ཅིག་ད་ལས་ཁུངས་བྱེ་བྲག་པ་ཅིག་སྒང་ལ་ཡང་སྣང་བ་མ་འགྲོ་བ་ཅིག་བྱུང་། ཡིན་ནའི་དེ་ཡིན་ནའི་ཕར་ཁ་ནས་མར་བཤད་ཡོང་དུས་ཨ་བོད་གཞུང་གིས་བྱེད་ཀྱི་མི་འདུག་བོད་གཞུང་གིས་བྱེད་ཀྱི་མ་རེད་ཟེར་ནས་ཅིག་རྟག་པར་ཅིག་བཤད་བསྡད་ཡ་ཅིག་དེ་སྐབས་རེ་འདྲ་ཞིག་ཡོང་བསྡད་ཀྱི་འདུག་ག། ད་འདི། ངས་ནམ་རྒྱུན་དུ་བ་འདི་གཞིས་ཆགས་ཁག་ཏུ་བ་ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ད་ངས་ལ་ཅིག་འགྲིག་གི་མི་འདུག་ཟེར་ནས་ཅིག་ཕ་གིའི་རྙོག་དྲ་རུ་ཅིག་བཤད་ས་ཅིག་ཡོད་ན་ཡོད་པ་ཁོ་རང་དྲིན་ཆེ་གི་ད་ཟེར་བཤད་བསྡད་ཀྱི་ཡོད། དེ་གལ་ཆེ་པོ་འདུག་ག། ང་ཚོ་འདི་བཙན་བྱོལ་གཞུང་གི་སྒྲིག་འཛུགས་ཤིག་ཡོད་བསྡད་པ་དེ་བོད་རང་དབང་དོན་དག་འཐབ་རྩོད་བྱེད་མཁན་ཞིག་སྒྲིག་འཛུགས་ཆགས་བསྡད་ཡོད་རེད་མ་གཏོགས། སྒྲིག་འཛུགས་འདི་ལ་བརྟེན་ནས་ཅིག་མི་སྒེར་པ་རེ་ཟུང་ཅིག་གི་ཁེ་ཕན་རྩོད་བསྡད་མཁན་བཟོ་འདྲ་ཅིག་རྩ་བ་ཉིད་ནས་མ་རེད། བཙན་བྱོལ་བོད་མིའི་མང་གཙོ་འདི་བཞིན་རྒྱལ་ཁབ་གཞན་གྱི་མང་གཙོའི་འཕེལ་རིམ་དང་མི་འདྲ་བར་མི་མང་ནས་འཐབ་རྩོད་བྱེད་པ་ཞིག་མ་ཡིན་པར། རྒྱལ་ཁབ་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་མང་ལ་མང་གཙོའི་གོ་རྟོགས་ཀྱི་གནས་ཚད་ལྡན་མིན་ལ་མ་གཟིགས་པར་མར་གསོལ་སྩལ་གནང་བ་ཞིག་ཡིན་ཅིང་། དེ་ཡང་རྒྱ་གར་དུ་བཙན་བྱོལ་དུ་ཕེབས་མ་ཐག་1960་ཐམ་པ་སྤྱི་ཟླ་2་པའི་ཚེས་3་ཉིན་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཙན་བྱོལ་བོད་མིའི་གནས་ཡུལ་ས་ཁུལ་ཡོངས་ནས་ཚོགས་འཛོམས་ཀྱིས་བརྟན་བཞུགས་བསྟར་འབུལ་དང་བླང་དོར་ཞུ་བྱའི་མནའ་གན་མཐུ་མོ་ཆེ་འབུལ་བཞེས་ཀྱི་སྐབས། བོད་འདི་སྔར་དང་མ་ཡིན་པར་བོད་ཆོས་སྲིད་གཉིས་ཀྱི་དམངས་གཙོའི་གཞུང་ཞིག་དགོས་པའི་རྒྱ་ཆེའི་མི་མང་གི་ངོ་ཚབ་མང་མོས་འོས་འདེམས་བྱས་པའི་འཐུས་མིའི་ལྷན་ཚོགས་ཤིག་དགོས་པའི་བཀའ་སློབ་དགོངས་དོན། བོད་མིའི་འདུས་སྡོད་ས་གནས་སོ་སོ་ནས་ཆོལ་ཁ་རེ་ནས་སྤྱི་འཐུས་གསུམ་རེ་དང་། ཆོས་བརྒྱུད་ཆེན་པོ་བཞི་སོ་སོ་ནས་མི་འཐུས་རེ་བཅས་དྲག་འདེམས་ཀྱིས་མིང་ཐོ་འབུལ་ལམ་ཞུས་པར་ཕྱག་རྟགས་ཕེབས་པའི་འཐུས་མི་རྣམས་ནས་1960་ཐམ་པ་ཟླ་བ་9་པའི་ཚེས་2་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་དུ་དམ་འབུལ་ཞུས་པའི་ཉིན་མོ་ནས་མང་གཙོའི་ལམ་སྲོལ་དུ་གྱུར་ཡོད་པ་རེད། སྤྱི་འཐུས་ཚོགས་ཟུར་དང་བཀའ་ཟུར་ཐུབ་བསྟན་ལུང་རིགས་ལགས་ཀྱིས་ཕྱི་ལོ་1975་ལོར་ལོ་འཁོར་ལས་བསྡོམས་ཚོགས་ཆེན་ཐེངས་དྲུག་པའི་གྲོས་ཆོད་དགོངས་དོན། 1960་ཟླ་བ་9་པའི་ཚེས་2་ཉིན་སྤྱི་འཐུས་སྐབས་དང་པོས་དམ་འབུལ་ཞུས་པའི་ཉིན་མོ་དེ་བཞིན་ལོ་ལྟར་དམངས་གཙོའི་དུས་ཆེན་ལ་སྲུང་བརྩི་ཞུ་རྒྱུའི་ཐག་གཅོད་གནང་བ་ནས་བཟུང་ལོ་ལྟར་སྲུང་བརྩི་ཞུ་བཞིན་ཡོད་པ། གྲོས་ཆོད་བཞག་རྗེས་སྤྱི་འཐུས་ཚོའི་གི་དུས་ཡུན་དེ་དགུ་པའི་ཏ་རིག་2་ལ་ཡ་བརྗེ་པོ་རྒྱག་ཡ། ལོ་གསུམ་གསུམ་བྱས་དགུ་པའི་ཏ་རིག་2་ལ་བརྗེ་པོ་རྒྱག་ཡ་དང་། དེ་ནས་བཟུང་སྟེ་ད་ཅིག་དགུ་པའི་ཏ་རིག་2་འདི་ཡང་སྐབས་སོ་རེད། མང་གཙོའི་དུས་ཆེན་གྱི་སྲུང་བརྩི་བྱེད་ཡག་གི་མཛད་སྒོ་ཚོགས་ཡག་དེ་འདྲའི་བཀའ་ཤག་ནས་མར་མང་ཚོགས་ལ་གསལ་བསྒྲགས་གནང་ཡག་དང་། འོ་དེ་ཚོ་བྱུང་སྟངས་འདྲ་བོ་དེ་དེ་འདྲས་ཅིག་རེད་ཤག་ད་ད་ལྟ་དེའི་རྐྱེན་པས་ང་ཚོ་ད་ལྟ་དགུ་པའི་ཏ་རིག་2་ལ་ཡ་སྲུང་བརྩི་བྱེད་སྟངས་འདྲ་བོ་དེ། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་ནང་བོན་གྱི་སྤྱི་འཐུས་དང་ བུད་མེད་ཀྱི་སྤྱི་འཐུས། དེ་བཞིན་སྤྱི་འཐུས་ལྷན་ཚོགས་ཀྱི་གྲངས་ཚད་སྤར་ཡག་སྤྱི་འཐུས་ལྷན་ཚོགས་འདི་བཞིན་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོ་ཚད་ལྡན་ཞིག་བཟོ་ཡག་འཛིན་སྐྱོང་གི་འགོ་ཁྲིད་མི་མང་ནས་ཐད་ཀར་འོས་འདེམས་བྱ་རྒྱུས་མཚོན་འགྱུར་བ་ཆེ་ཁག་ཀྱང་གོང་ས་མཆོག་གི་དགོངས་གཞི་ལམ་སྟོན་ལྟར་མ་གཏོགས་མི་མང་རང་ནས་གནང་བ་ཧ་ལམ་མེད་པ་ལྟ་བུ་ཡིན་པ་འགྲེལ་བརྗོད་གནང་གི་འདུག། སྐུ་མདུན་གྱིས་ད་ཅིག་འགན་ཆ་ཚང་ཅིག་མི་མང་འོས་བསྡུ་བྱས་པའི་གི་ཨ་ནི་ཅིག་དབུ་ཁྲིད་ལ་ཡ་གནང་ཡ་དེ་ད་བཀའ་ཤག་སྐབས་12ནས་གཞི་ནས་འགོ་བཙུགས་པ་རེད་བ། བཀའ་ཤག་སྐབས་12སྐབས་ལ་ཡ་ཨ་ནི་བཀའ་བློན་ཁྲི་པ་དེ་ད་མི་མང་ནས་འོས་བསྡུ་བྱས་པའི་བཀའ་བློན་ཁྲི་པ་དང་པོ་དེ་རེད་བ། ད་བཀའ་ཤག་སྐབས་14ནས་ཨ་ནི་གཞི་ནས་ད་བཀའ་བློན་ཁྲི་པ་ཟེར་ཡ་གི་མིང་དེ་ད་སྲིད་སྐྱོང་ཟེར་ཡ་དེ་ནང་ལ་ཡ་ཨ་ནི་གྲོས་ཚོགས་ནས་ཅིག་བསྐྱར་བཅོས་བྱས་བྱས་ད་མིང་དེ་འདུག་སེ་ཕྱིན་མ་གཏོགས། གཞན་ཡང་བཙན་བྱོལ་བོད་མིའི་མང་གཙོའི་ལམ་སྲོལ་འདི་ཡང་ཁྲིམས་བཟོ་ལྷན་ཚོགས་དང་འཛིན་སྐྱོང་བཀའ་ཤག་ཆེས་མཐོའི་ཁྲིམས་ཞིབ་ཁང་བཅས་མང་གཙོའི་ཀ་བ་གསུམ་ལྡན་དང་། དེའི་ཐོག་རང་དབང་ཅན་གྱི་སྡེ་ཚན་འོས་བསྡུ་ལས་ཁང་དང་རྩིས་ཞིབ་ལས་ཁང་། ལས་བྱེད་འདེམས་བསྐོ་ལྷན་ཁང་སོགས་མང་གཙོ་ཆ་ཚང་བ་ཞིག་ཆགས་ཡོད་པ། བཙན་བྱོལ་གནས་པའི་རིང་ལ་མ་འོངས་བོད་ཀྱི་རྩ་ཁྲིམས་འདི་ང་ཚོའི་ལག་ལེན་ལ་ཡ་བཀལ་ཐུབ་ཡ་ཅིག་མེད་པ་ཡིན་དུས་ཙང་ནས་མང་གཙོ་ག་ས་མ་འོངས་བོད་ཀྱི་རྩ་ཁྲིམས་འདིའི་འོག་ནས་ང་ཚོ་བཅའ་ཁྲིམས་འདི་གཏན་འབེབས་བྱས་པ་རེད་བ། ཡིན་ནའང་ད་ལྟའི་ཆར་སྐབས་17པའི་བདམས་ཐོན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དམ་འབུལ་དེ་ཕྱོགས་གཉིས་སུ་གྱེས་པའི་རྐྱེན་གྱིས་སྤྱི་འཐུས་ལྷན་ཚོགས་ཚུགས་ཐུབ་མེད་པ་དང་། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་བདམས་མ་ཐུབ་པ། བཀའ་བློན་འོས་འདེམས་བྱེད་མ་ཐུབ་པ་སོགས་ཀྱི་གནས་སྟངས་ངང་གནས་ཡོད་པ་རེད། དབུས་འོས་བསྡུ་ལས་ཁང་ནས་2021ཟླ་བ་6པའི་ཚེས་18ཉིན་ཚོགས་གཙོ་ཚོགས་གཞོན་འོས་བསྡུ་དང་འབྲེལ་བའི་གསལ་བཤད་ནང་། བདམས་ཐོན་སྤྱི་འཐུས་གྲངས་22ནས་བཅའ་ཁྲིམས་དགོངས་དོན་བར་བརྒལ་ཚོགས་གཙོའི་མདུན་དམ་འབུལ་ཞུས་མཚམས། དབུས་འོས་བསྡུ་ལས་ཁང་ནས་འོས་བསྡུ་ཞུ་རྒྱུར་གྲ་སྒྲིག་ཨང་གསར་ཡིན་པའི་གསལ་བསྒྲགས་གནང་ཡོད་ཀྱང་། ད་ལྟའི་ཆར་དེ་ལྟར་བྱུང་མེད་པར་སོང་། ད་རེས་ཀྱི་མང་གཙོའི་དུས་ཆེན་ཉིན་ཡང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་དང་ཚོགས་གཙོ་ཚོགས་གཞོན་མཉམ་ཞུགས་མེད་པའི་གནས་སྟངས་ཆགས་ཡོད་པ་མ་ཟད། རིང་མིན་སྤྱི་ཟླ་9པའི་གྲོས་ཚོགས་དེ་ཡང་ཚོགས་ཐུབ་མིན་དཀའ་ངལ་གྱི་གནས་སྟངས་ཆགས་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་གར་དང་རྒྱ་ནག་དབར་འབྲེལ་བའི་འཕེལ་རིམ་ཐད་འགྱུར་བ་ཆེན་པོ་ཞིག་འགྲོ་བཞིན་པའི་དུས་ཚོད་འདིའི་སྐབས། ཐའེ་ཝན་ལ་དོ་སྣང་བྱེད་མཁན་རྒྱ་གར་གྱི་གནད་ཡོད་མི་སྣ་དང་མཁས་པ། ཉམས་ཞིབ་པ། མི་མང་སོགས་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། Observer Research Foundation ཞེས་པའི་ཉམས་ཞིབ་ལྟེ་གནས་ཁང་གི་གོ་སྒྲིག་འོག་རྒྱ་གར་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་ཐའེ་ཝན་བཅས་ཀྱི་ད་ལྟའི་འགྱུར་འགྲོས་དང་མ་འོངས་པའི་གནས་སྟངས་ཞེས་པའི་བརྗོད་གཞིའི་ཐོག་དྲ་ཐོག་མཁས་པའི་བགྲོ་གླེང་ཞིག་ཚོགས་ཤིང་། སྐབས་དེར་ཐའེ་པེ་དཔལ་འབྱོར་དང་རིག་གཞུང་ལྟེ་གནས་ཁང་གི་མགྲིན་ཚབ་པ་སྐུ་ཞབས་བའུ་ཞའོ་གེ་ལགས་ཀྱིས། Both countries share core values of freedom, democracy, and the rule of law. རྒྱ་གར་དང་ཐའེ་ཝན་རྒྱལ་ཁབ་གཉིས་ཀྱིས་ད་བར་མང་གཙོ་དང་རང་དབང་གི་རིན་ཐང་། དེ་བཞིན་ཁྲིམས་ཀྱི་དབང་སྒྱུར་བཅས་མཉམ་སྤྱོད་བྱས་ཡོད། ང་ཚོས་རང་ཉིད་ཀྱི་ལྷོ་རྒྱུད་འབྲེལ་བའི་སྲིད་བྱུས་གཞིར་བཟུང་རྒྱ་གར་ལྷན་དུ་མུ་མཐུད་འབྲེལ་བ་དམ་ཟབ་ཏུ་གཏོང་བཞིན་ཡོད་པའི་རྒྱུ་མཚན་ནི། རྒྱ་གར་དེ་བཞིན་རང་ཉིད་ཀྱི་ཤར་རྒྱུད་འབྲེལ་བའི་སྲིད་བྱུས་གཞིར་བཟུང་ཤར་ཕྱོགས་ཀྱི་ས་ཁུལ་ཁག་དང་འབྲེལ་བ་ཡོད་པས། སྲིད་བྱུས་དེ་ཉིད་བརྒྱུད་ནས་རྒྱ་གར་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་ཞི་བདེ་དང་གུ་ཡངས། རང་དབང་སོགས་ཀྱི་ལེགས་སྐྱེས་འབུལ་ཐུབ་ཅེས་གསུངས་གནང་སོང་། ཡང་ཐའེ་ཝན་དང་ཨེ་ཤེ་ཡ་ཉམས་ཞིབ་ལྟེ་གནས་ཁང་གི་ཉམས་ཞིབ་པ་ས་ན་ཧ་ཤི་མི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། That the people of India and the scholars, academia སྤྱིར་ཐའེ་ཝན་དང་རྒྱ་གར་གཉིས་དབར་གཞུང་དང་གཞུང་བར་གྱི་འབྲེལ་བ་རིགས་ད་བར་ཧ་ལམ་བྱུང་མེད་ཀྱང་། སྤྱི་ཚོགས་དང་ཤེས་ཡོན་གྱི་སྡེ་ཁག་ནང་ཕྱོགས་གཉིས་དབར་འབྲེལ་བ་ཇེ་ལེགས་སུ་འགྲོ་བཞིན་ཡོད་པའི་ཁར། ཉེ་བའི་ཆར་ཐའེ་ཝན་ལ་དོ་སྣང་བྱེད་མཁན་རྒྱ་གར་གྱི་གནད་ཡོད་མི་སྣ་དང་མཁས་པ། ཉམས་ཞིབ་པ། མི་མང་སོགས་ཇེ་མང་དུ་འགྲོ་བཞིན་འདུག་ཅེས་འགྲེལ་བརྗོད་གནང་སོང་། ཡང་དྲ་ཐོག་བགྲོ་གླེང་དེའི་ཐོག་རྒྱ་གར་དང་ཐའེ་པེ་མཐུན་གྲོགས་ལྷན་ཚོགས་ཀྱི་སྤྱི་ཁྱབ་འགན་འཛིན་སྐུ་ཞབས་གོ་རན་ག་ལལ་དཱས་ལགས་ཀྱིས། India's articulation of its own and unique idea of Indo-Pacific. རྒྱ་གར་གྱི་ས་བབ་ཀྱི་གནས་སྟངས་ཐོག་ནས་རང་བཞིན་གྱིས་རྒྱ་གར་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་འབྲེལ་བ་དམ་ཟབ་བཏང་ཐུབ་ལ། ཞི་བདེ་རྒྱ་མཚོའི་མངའ་ཁུལ་དེ་བཞིན་ཞི་བདེ་དང་རང་དབང་ཕུན་སུམ་ཚོགས་པ་ཞིག་བསྐྲུན་རྒྱུ་ནི་རྒྱ་གར་གྱི་ཐབས་ཇུས་གཙོ་བོ་དེ་ཡིན་ཞིང་། ད་རེས་བགྲོ་གླེང་དེ་ཡི་བརྒྱུད་ནས་རྒྱ་གར་ཕྱོགས་ནས་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་སྲིད་ཇུས་ཇི་འདྲ་ཞིག་འཛིན་ཡོད་མེད་སྐོར་རྒྱུས་ལོན་ཡག་པོ་ཡོང་བའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་གནང་སོང་། ཡང་ཐའེ་ཝན་དང་ཨེ་ཤེ་ཡ་ཉམས་ཞིབ་ལྟེ་གནས་ཁང་གི་ཉམས་ཞིབ་པ་ས་ན་ཧ་ཤི་མི་ལགས་ཀྱིས། Then India started also talking about China. Local India started talking about China as a threat to India's national security. སྤྱིར་རྒྱ་ནག་གིས་ཐའེ་ཝན་ཐོག་བརྩིས་པའི་དྲག་ཤུགས་དེ་གསར་པ་གང་ཡང་མེད་ན་ཡང་། དེ་སྔོན་2020ལོར་རྒྱ་གར་བྱང་ཕྱོགས་ལ་དྭགས་གལ་ཝན་ལུང་གཤོངས་སུ་རྒྱ་དཀར་ནག་གཉིས་ཀྱི་མཐའ་སྲུང་དམག་མིའི་དབར་གདོང་ཐུག་བྱུང་བ་ནས་བཟུང་། རྒྱ་ནག་གི་བཙན་ཤུགས་དེ་ཐའེ་ཝན་ཙམ་མིན་པར་རྒྱལ་ཁབ་མང་པོ་ཞིག་ལ་ཉེན་ཁ་ཆགས་ཡོད་པ་མངོན་གསལ་དུ་གྱུར་ཡོད་ལ། ཕྱོགས་གཞན་ཞིག་ནས་ཐའེ་ཝན་གྱི་ཏོག་དབྱིབས་རིམས་ནད་སྔོན་འགོག་ཚོད་འཛིན་གྱི་ལས་དོན་ཡག་པོ་བསྒྲུབས་ཡོད་པ་སོགས་ཀྱི་རྒྱུ་མཚན་ལ་བརྟེན་ནས། རྒྱ་གར་སྤྱི་དམངས་ཁྲོད་ཐའེ་ཝན་ལ་དོ་སྣང་བྱེད་མཁན་ཡང་མང་པོ་ཞིག་འབྱུང་བཞིན་ཡོད་པ་འགྲེལ་བརྗོད་གནང་སོང་། སྤྱིར་རྒྱུན་དུ་རྒྱ་ནག་གཞུང་གིས་རྒྱ་གར་གཙོས་པའི་རྒྱ་ནག་དང་ཕྱི་འབྲེལ་ཡོད་པའི་འཛམ་གླིང་རྒྱལ་ཁབ་ཚང་མས་རྒྱ་ནག་གཅིག་གི་སྲིད་བྱུས་ལ་བརྩི་འཇོག་དགོས་པ་ཡང་ཡང་བརྗོད་ཀྱི་ཡོད་པ་མ་ཟད། ལྷག་པར་དུ་ཐའེ་ཝན་གཞུང་དང་ཕྱི་འབྲེལ་བཙུགས་མཁན་ཚོ་དང་། བོད་དོན་དང་ཧོང་ཀོང་སོགས་ཀྱི་གནད་དོན་ཐོག་གླེང་སློང་བྱེད་མཁན་ཚོས་རྒྱ་ནག་གཅིག་གི་སྲིད་བྱུས་ལ་རྡོག་རོལ་གཏོང་གི་ཡོད་ཚུལ་གྱིས་རྒྱ་ནག་གཞུང་གིས་སྐྱོན་བརྗོད་རིམ་པར་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས། ཨ་མི་རི་ཀའི་གཞུང་གིས་གོ་ལའི་གནམ་གཤིས་འགྱུར་ལྡོག་ཐད་ཀྱི་དམིགས་བསལ་སྐུ་ཚབ་ཇོན་ཀེ་རི་ལགས་སུ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་བགྲེས་པ་སྐུ་ཞབས་མའི་ཁལ་མ་ཁོལ་ལགས་ཀྱིས་རྒྱ་ནག་ལ་ཆེད་དུ་དམིགས་ནས། ཨ་རིའི་ནུས་ཤུགས་ཀྱི་དགོས་མཁོའི་ནང་མི་རིགས་རྩ་མེད་བཟོ་མཁན་གྱི་གཅིག་སྡུད་རིང་ལུགས་དང་མཉམ་ལས་བྱེད་རྒྱུ་མེད་པའི་དགོས་འདུན་བཏོན་ཡོད་པ། ཕྱི་སྲིད་ལས་ཁུངས་ཀྱི་ཚོགས་ཆུང་གིས་ཕྱི་ཟླ་8པའི་ཚེས་31ཉིན་ཡོངས་ཁྱབ་གསལ་བསྒྲགས་སྤེལ་འདུག། ཤར་ཏུར་ཀི་སི་ཐན་གྱི་ས་ཁུལ་དེ་ནི་རྒྱ་ནག་ནང་གི་ཉི་འོད་གློག་ཤུགས་མཁོ་འདོན་བྱ་ཡུལ་ཆེ་ཤོས་དེ་ཡིན་ཞིང་། དེ་ནས་མཁོ་འདོན་བྱས་པའི་ཉི་འོད་གློག་ཤུགས་བསགས་པའི་འོད་སྡེར་ཨ་མི་རི་ཀས་གཙོས་འཛམ་གླིང་ཡུལ་གྲུ་གང་སའི་ནང་ཚོང་སྒྱུར་བྱེད་བཞིན་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་གྲོས་ཚོགས་ཀྱིས་བཞག་པའི་སྔ་རྗེས་ཀྱི་གྲོས་ཆོད་ནང་། རྒྱ་ནག་གིས་ཤིན་ཅང་ཝི་གུར་མི་རིགས་རྩ་མེད་བཟོ་བའི་སྲིད་བྱུས་ལག་བསྟར་བྱེད་བཞིན་པར་ངོས་འཛིན་གྱིས། རྒྱ་ནག་གཞུང་དང་ཚོང་འབྲེལ་བྱེད་ཕྱོགས་སྤྱི་དང་ལྷག་པར་དུ་ཤིན་ཅང་ས་གནས་ནང་ཝི་གུར་མི་རིགས་ཐོག་བཙན་ཤེད་བྱེད་བཞིན་པའི་དངོས་ཟོག་ཉོ་ཚོང་མི་ཆོག་པ་གསལ་པོར་བཀོད་ཡོད་པ་རེད། སྐུ་ཞབས་མའི་ཁལ་མེ་ཁོལ་ལགས་ནི་ཨ་མི་རི་ཀའི་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་ཚོགས་མི་དང་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་བགྲེས་པ་དེ་ཡིན་ཞིང་། ཁོང་གིས། ང་ཚོས་རང་ཉིད་ཀྱི་རིན་ཐང་ངོས་བཟུང་བའི་ལྟ་གྲུབ་ཁག་དུས་ནམ་ཡང་བློས་གཏོང་ཐུབ་ཐབས་མེད་ལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་དུ་ཡིད་ཆེས་ཀྱི་ཐོག་ནས་བཞག་པའི་གྲོས་མཐུན་ཁག་རྒྱ་ནག་རང་ངོས་ནས་བརྡལ་བཤིག་བཏང་བ་ཁག་ཀྱང་བརྗེད་ཐབས་མེད་པ་བཅས་ནན་བརྗོད་གནང་འདུག། ཕྱི་ཟླ་8པའི་ཚེས་26ནས་འགོ་འཛུགས་ཀྱིས་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ལས་ཁང་དང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་ཟུང་འབྲེལ་གྱི་ཐོག་ནས་རྒྱ་གར་ཧི་མ་ཅལ་མངའ་སྡེ་དང་ཨུ་ཏར་ཁཱན་མངའ་སྡེའི་ས་ཁུལ་ཁག་ཅིག་གི་སྐུ་ཚབ་མི་སྣ་ཆེད་གཏོང་གིས་ས་གནས་སོ་སོའི་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་དང་ས་གནས་བོད་མིའི་འགོ་ཁྲིད་སོགས་མཇལ་འཕྲད་ཀྱིས་ས་གནས་ཡུལ་མི་ཚོར་བོད་ཀྱི་གནད་དོན་གོ་རྟོགས་སྤེལ་ཐབས་དང་། བོད་དོན་ལས་འགུལ་སྤེལ་སྟངས་བཅས་ཀྱི་གོ་བསྡུར་ཐོག་སྦྱང་བཤད་གནང་སྟེ། རྒྱ་གར་དང་བོད་མི་མཉམ་འབྲེལ་གྱི་ཐོག་ནས་ལས་དོན་སྤེལ་ཤུགས་ཆེ་རུ་གཏོང་ཐབས་ཀྱི་ལས་འགུལ་ཞིག་སྤེལ་འདུག། ཐེངས་འདིར་སྐོར་སྐྱོད་ཕེབས་མཁན་གྱི་གྲས་སུ། ཏི་པད་མུག་ཏི་ས་ཐ་ན་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དེའི་འཐུས་མི་སྐུ་ཞབས་སུ་རེན་དར་ཀུ་མར་ལགས་ཀྱིས། སྔ་མོ་ནས་རྒྱ་གར་གྱི་གནད་ཡོད་མི་སྣ་ཌོག་ཊར་རམ་མ་ནོ་ཧར་ལོ་ཡ་ལགས་དང་། ཡང་ཇཱ་ཡ་པྲ་ཀཱཤ་ནཱ་ར་ཡན་སོགས་སྐྱེས་ཆེན་དམ་པ་རྣམས་ཀྱིས་དབུ་ཁྲིད་པའི་འོག་བོད་ཀྱི་གནད་དོན་ཐོག་རྒྱབ་སྐྱོར་གྱི་ལས་འགུལ་སྤེལ་བར་འགོ་འཛུགས་གནང་བ་སོགས་ཀྱི་བརྒྱུད་རིམ་ཁག་མང་ཚོགས་ལ་ངོ་སྤྲོད་གནང་བ་དང་ཆབས་ཅིག། བོད་ཀྱི་དཀའ་རྙོག་སེལ་ཐབས་སུ་རྒྱ་གར་བ་ཚོས་རྒྱབ་སྐྱོར་གནང་དགོས་རྒྱུ་ཧ་ཅང་གལ་འགངས་ཆེན་པོ་ཡིན་པ་ནན་བརྗོད་གནང་འདུག། ཕྱི་ཟླ་8པའི་ཚེས་30དེ་རྒྱལ་སྤྱིའི་གར་སོང་ཆ་མེད་གྱུར་བའི་ཉིན་མོ་དང་བསྟུན། རྒྱ་ནག་གཞུང་གི་གདུག་རྩུབ་འོག་འཛིན་བཟུང་བཀག་ཉར་དང་གར་སོང་ཆ་མེད་དུ་སོང་བའི་བཙན་ཁྲིད་བྱས་པའི་གནས་སྟངས་གསལ་སྟོན་ཆེད། དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་རྒྱ་ནག་གཞུང་ཚབ་ཁང་གི་མདུན་ཕྱི་ཟླ་8པའི་ཚེས་31ཉིན་དབྱིན་ཡུལ་དུ་རྟེན་གཞི་བྱས་པའི་བོད་རང་དབང་ཚོགས་པ་དང་། དེ་བཞིན་བོད་དང་གཞན་ཡང་རྒྱ་ནག་གི་གདུག་རྩུབ་འོག་དཀའ་སྡུག་མྱངས་དང་མྱོང་བཞིན་པའི་གྲངས་ཉུང་མི་རིགས་ལ་རྒྱབ་སྐྱོར་མནའ་འབྲེལ་ཚོགས་པའི་གོ་སྒྲིག་འོག་རྔམ་སྟོན་གྱི་ངོ་རྒོལ་ཞིག་སྤེལ་འདུག། དབྱིན་ཡུལ་ནང་རྟེན་གཞི་བྱས་པ་བོད་རང་དབང་ཚོགས་པའི་འགན་འཁུར་བ་ཇོན་ཇོན་སི་ལགས་ཀྱིས། རྒྱ་ནག་དམར་ཤོག་ཚོགས་པའི་གཞུང་གི་མངའ་འོག་ཏུ་བོད་མི་དང་གྲངས་ཉུང་མི་རིགས་ཆབ་སྲིད་བཙོན་པ་སྟོང་ཕྲག་མང་པོ་བཙོན་དུ་བཅུག་ནས་གར་སོང་ཆ་མེད་དུ་འགྲོ་གི་ཡོད་པའི་གནས་ཚུལ་དཔེ་མཚོན་དང་བཅས་གསལ་བཤད་གནང་འདུག། དེ་བཞིན་ཧྥ་རན་སིའི་རྒྱལ་ས་པེ་རིས་ནང་ལ་ཡང་ལས་དོན་དེ་རིགས་སྤེལ་ཡོད་པ་རེད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ཀུན་སི་ས་གནས་སུ་རང་ལོ་7ནས་12བར་སོན་པའི་ཕྲུ་གུ་44ལ་ཧི་མ་ལ་ཡ་རིག་གཞུང་ལྟེ་གནས་ཁང་དང་དག་སྣང་ཐེབས་རྩས་བོད་ཀྱི་ཆོས་དང་རིག་གཞུང་ངོ་སྤྲོད་དང་བོད་ཡིག་སྦྱོར་ཀློག་གི་སློབ་ཁྲིད་བྱས་པ་འདིས་མཉམ་ཞུགས་བྱེད་མཁན་སློབ་མ་ཡོངས་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་དགེ་ལས་རྣམ་པས་ངོས་འཛིན་བྱེད་བཞིན་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་རིའི་ནིའུ་ཡོག་གི་ཁུན་སི་ས་གནས་སུ་རྟེན་གཞི་བྱས་པའི་ཧི་མ་ལ་ཡའི་རིག་གཞུང་ལྟེ་གནས་ཁང་དང་། ཟླ་སྣང་ཐེབས་རྩ་གཉིས་ཀྱིས་གོ་སྒྲིག་བྱས་ཏེ། ནིའུ་ཡོག་གི་བུ་ཕྲུག་ལོ་ཆུང་སྐོར་ཞིག་ལ། དབྱར་ཁའི་གུང་སེང་དང་སྟབས་བསྟུན་ནས་བོད་ཀྱི་སྐད་ཡིག་གི་སྔོན་འགྲོའི་སྦྱོར་ཀློག་དང་། དེ་བཞིན་བོད་ཀྱི་གཞས་སྣ་དང་། ནང་པའི་སྒོམ་རྒྱག་སྟངས་སོགས་ཀྱི་སྐོར་ལ་ཟླ་ངོ་གཉིས་རིང་སློབ་ཁྲིད་བྱས་ཏེ། མཇུག་བསྡོམས་ཀྱི་མཛད་སྒོ་ཞིག་ཕྱི་ཟླ་8པའི་ཚེས་31ཉིན་ཧི་མ་ལ་ཡའི་དཔེ་མཛོད་ཁང་དུ་འཚོགས་གནང་སོང་། ཧི་མ་ལ་ཡའི་རིག་གཞུང་ལྟེ་གནས་ཁང་གི་སྤྱི་ཁྱབ་འགན་འཛིན་བླ་མ་ཚེ་དབང་ལགས་ནས་སློབ་ཕྲུག་ཚོ་ལ་ལེགས་གསོའི་ཁ་བཏགས་གནང་ནས་སློབ་ཕྲུག་ཚོས་མ་འོངས་པར་མུ་མཐུད་ནས་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་དགོས་པའི་གཞེན་སྐུལ་བྱས་ཤིང་། ཡང་ཧི་མ་ལ་ཡའི་རིག་གཞུང་ལྟེ་གནས་ཁང་གི་འགན་འཛིན་གཞོན་པ་སྨན་པ་དབང་འདུས་ལགས་ཀྱིས་གསུངས་དོན། ང་རང་ཚོ་གཞོན་སྐྱེས་ཕྲུ་གུ་མང་པོ་ཞེ་པོ་ཅིག་ལ་ཡ་ད་དེ་འདྲས་ཀྱི་ནུབ་ཕྱོགས་རྒྱལ་ཁབ་ལ་གོ་སྐབས་མེད་དེ་དུས་ང་ཚོ་གོ་སྐབས་ཕུལ་ཡག་གི་ཆེད་དུ་ད་ཅིག་ནང་ཆོས་ཀྱི་ལྟ་གྲུབ་རེད། བོད་པའི་རིག་གཞུང་རེད། བོད་སྐད་རེད། བོད་ཡིག་རེད། ཐ་ན་ཕྲུ་གུ་དེ་ཚོ་དེར་སླེབས་པ་ཙམ་གྱིས་བོད་པ་ཟེར་ཡག་གི་སྣང་བ་ཅིག་ག་ཚོད་རེད། དེ་འདྲས་ཅིག་གི་ཚོར་སྣང་ཅིག་སྦྱིན་ཐུབ་ཡག་གི་ཆེད་དུ་ད་ང་ཚོ་དབྱར་ཆོས་ཀྱི་འདི་འདུག་བྱས་ནས་ད་སློབ་གྲྭའི་གུང་གསེང་འདི་དང་ཨ་ནི་གོ་སྐབས་བསྟུན་བྱས་འདུག་བྱས་ནས་འདི་བྱས་པ་རེད་ལགས། དེ་བཞིན་དགེ་རྒན་བསོད་ནམས་དབྱངས་སྒྲོལ་ལགས་ཀྱིས་དབྱར་ཁའི་གུང་སེང་དང་སྟབས་བསྟུན་ནས་སློབ་མ་རང་ལོ་7ནས་12བར་སོན་པའི་ཕྲུ་གུ་44ཡོད་པ་རྣམས་སྡེ་ཚན་གཉིས་སུ་དབྱེ་ནས་བོད་ཀྱི་ཆོས་དང་རིག་གཞུང་ངོ་སྤྲོད་དང་། བོད་ཡིག་སྦྱོར་ཀློག་གི་སློབ་ཁྲིད་བྱས་པ་འདིས་མཉམ་ཞུགས་བྱེད་མཁན་གྱི་སློབ་མ་ཚོ་ལ་ཕན་ཐོགས་བྱུང་ཡོད་པའི་སྐོར་འགྲེལ་བརྗོད་གནང་སོང་། ད་ལྟ་དེ་དབྱར་ཆོས་ནང་ཞུགས་མཁན་གྱི་སློབ་མ་ཚོ་ ཞེ་པོ་ཅིག་ཁག་པོ་བྱེད་ཀྱི་འདུག་འདི་ཤེས་དགོས་ཡ་གི་རྒྱུ་མཚན་འདི་ད་ལྟ་ཕ་མ་མང་པོ་ཅིག་གི་སྒེར་ཐོག་ནས་རེད། ད་ག་ནང་བཞིན་ང་ཚོའི་གི་སྐད་འཕྲིན་ཅིག་ཕ་མའི་གི་སྐད་འཕྲིན་ཅིག་བཟོས་བཞག་ཡོད། འདི་ནང་ལོགས་ལ་ཕ་མ་མང་པོ་ཅིག་གསུང་གི་ཡོང་གི་འདུག་ད་ལན་གྱི་དབྱར་ཆོས་ཚུགས་པ་དེ་དངོས་གནས་ཀྱི་ཕན་ཐོགས་ཆེན་པོ་བྱུང་སོང་། ང་ཚོ་སྤུ་གུ་ཚོ་སྔོན་མ་དེ་ཤེས་ཀྱི་མེད། ད་ལྟ་ཞེ་པོ་ཅིག་ནང་ལ་འཁོར་ཡོང་དུས་གང་ལྟར་ཨ་ནི་ཤེས་ཡ་ཞེ་པོ་ཅིག་འདུག་ཕན་ཐོགས་ཆེན་པོ་བྱུང་ཤག་བྱས་ནས་སྤུ་གུ་ཚོ་གིས་ཡང་དེ་སླེབས་ཡ་དེ་ལ་དཔེ་དགའ་སྣང་བྱེད་ཀྱི་འདུག་མཇུག་བསྡོམས་ཀྱི་འདུ་འཛོམས་འདིའི་ཐོག་བྱིས་པ་ཚོའི་ཕ་མ་རྣམས་མཉམ་ཞུགས་བྱས་ཤིང་། སློབ་ཕྲུག་ཁག་ཅིག་གིས་རང་ཉིད་ཀྱི་མྱོང་ཚོར་བཤད་དེ། དབྱར་ཁའི་གུང་སེང་སྐབས་ཀྱི་བོད་ཡིག་སློབ་ཁྲིད་འདིས་ཕན་ཐོགས་ཆེན་པོ་བྱུང་ཡོད་པའི་སྐོར་འགྲེལ་བརྗོད་གནང་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཆོས་ལུགས་ཆོས་འཕེལ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2015ལོ་གི་ཟླ་བ་12པ་གི་ཚེས་པ་19གི་ཉི་མ་གོང་ས་མཆོག་གིས་ཆོས་གྲྭ་ཆེན་པོ་བཀྲ་ཤིས་ལྷུན་པོ་གི་གཙུག་ལག་ཁང་དབུ་འབྱེད་ཀྱི་སྐབས་སུ། རྒྱ་གར་ནང་བོད་མིའི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་གི་ཆེད་དུ་གཞིས་ཆགས་ཁག་གསར་བཙུགས་གནང་བ་བཅས་ཡིན་པས། བོད་མིའི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་རྒྱུན་འཛིན་དང་ཉམས་པ་སླར་གསོ་གནང་དགོས་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་ཕེབས་ཡོད་གི། བྱས་ནས་ད་དེ་ནས་ང་ཚོ་བཙན་བྱོལ་བ་ཆགས་ནས་ང་ཚོའི་ལས་འགན་དང་པོ་དེ་སོ་སོ་བོད་མི་རིགས་ཀྱི་ད་ལོ་སྟོང་ཕྲག་ལྷག་རིང་ལ་ཡ་ཞིག་དམིགས་བསལ་གྱི་ད་རིག་གཞུང་གཙོ་བོ་སངས་རྒྱས་ཀྱི་ཆོས་དང་འབྲེལ་བའི་རིག་གཞུང་ཅིག་ཡོད་རེད། དེ་མི་ལ་ཕན་གྱི་ཡོད་རེད། རིག་གཞུང་དེ་འཚེ་བ་མེད་པ། སྙིང་རྗེ་རྩ་བ་ཅན། དེ་འདྲས་ཀྱི་ད་རིག་གཞུང་ཆགས་བསྡད་ཡོད་རེད། བྱས་དེ་འདྲ་ཡིན་དུས་ཙང་ནས་ཁོ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་འོས་པ་རེད། རེད་བ། དེ་འདྲ་ཡིན་དུས་ད་ཨེ་དེའི་ཐོག་ལ་ང་ཚོ་ད་ཆབ་སྲིད་ཀྱི་བཙན་བྱོལ་བ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས། ཆབ་སྲིད་ཀྱི་ཆ་ནས་བཤད་པ་ཡིན་ན་ཡང་སོ་སོའི་མི་རིགས་ཅིག་རང་རྐྱ་བ་ཅིག་ཟུར་དུ་ཟུར་གསལ་ཅིག་ཡོད་བསྡད་པ་དེ་འཚོལ་ཡག་དང་། བོད་ཀྱི་གསལ་པོ་ཡོང་ཡག་ལ་སོ་སོའི་སྐད་ཡིག་དང་དེ་དང་འབྲེལ་བའི་རིག་གཞུང་དེ་ཡིན་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། སོ་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བཙན་བྱོལ་བ་དང་པོ་ཆགས་པ་ནས་གལ་ཆེ་ཤོས་ཅིག་བོད་ཀྱི་ཆོས་དང་རིག་གཞུང་དེ་ཡིན་དེ་ད་བདག་པོ་རྒྱབ་ཐུབ་ཡག་ཅིག་ད་དེ་ང་ཚོ་གལ་ཆེན་པོ་བརྩིས་པ་རེད། སོ་ཙང་གཞིས་ཆགས་བཙུགས་ཡག་དེ། ཅིག་བོད་མི་ད་ཉུང་ཤས་ཉུང་ཤས་ཅིག་རྒྱ་གར་ས་ཁུལ་ཅིག་འདྲ་མི་འདྲ་ལ་ཡ་ཕར་གྲམ་བྱས་འགྲོ་ཡག་རུ་བྱས་པ་ཡིན་ན་ལས་སླ་པོ་ཞེ་དྲག་རེད་དེ། དེ་འདྲ་མ་ཡིན་པ་ད་བོད་མི་འདུས་སྡོད་བྱས་ནས་སྡོད་ས་ཞིག་བྱུང་རོགས་བྱས་ན་ཟེར་བྱས་ནས་འདུག་ཞུས་བྱས། ཨོ་ད་གཞིས་ཀ་ཁག་དེ་ཚོའི་གྲས་དེ་བོད་མི་ད་བཙན་བྱོལ་བ་ང་ཚོ་ག་སོག་རུ་ཕ་གི་བརྒྱ་ཕྲག་སྟོང་ཕྲག་རུ་བྱས་ནས་འདུག་ད་ས་གཅིག་ལ་བསྡད་ཡག་ཅིག་བྱུང་བ་ཡིན་ན། ཐ་ན་པའི་གཉེན་སྒྲིག་ཚུན་ཆད་ལོགས་ལ་ཁྱད་པར་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་རྒྱ་གར་གྱི་ས་ཁུལ་འདྲ་མི་འདྲ་ལ་རྒྱ་གར་གྱི་ཡུལ་པའི་དཀྱིལ་ལ་བོད་པའི་ཨ་ནི་ཡང་ཅིག་ཡུལ་རུ་གསར་པ་ཆགས་བྱས་འདུག་བསྡད་དེ་ཡོད་རེད། འོ་ད་དེའི་དེ་དོན་སྙིང་པོ་དེ་སོ་སོའི་བོད་ཀྱི་ལྟོ་གོས་ཕྱིས་ཟིག་གི་དོན་དག་མ་རེད། ང་ཚོ་མི་རིགས་ཐུན་མོང་མ་ཡིན་པའི་ཨ་ནི་ཆོས་དང་རིག་གཞུང་བཅས་སྐད་ཡིག་བཅས་ཡོད་པ་ཡིན་དུས་ཙང་ནས་དེ་སྲུང་སྐྱོབ་བྱེད་ཡག་དོན་དག་ལ་འདུག་སེ་བྱས་པ་རེད། དེ་དང་ཆབས་ཅིག་སྤྱི་ལོ་1960ནང་དུ་འགོ་སྟོད་དེ་ད་ང་ཚོ་གལ་ཆེ་ཤོས་ཅིག་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་སའི་སློབ་གྲྭ་ཞིག་དགོས་འདུག་སློབ་གྲྭ་དེ་དེང་དུས་ཀྱི་ཤེས་ཡོན་གཅིག་པོ་མ་ཡིན་པ་ཡང་བོད་རང་གི་སྐད་ཡིག་དང་ཨ་ནི་བོད་པའི་སྐད་ཡིག་ནང་ལ་ཡོད་བསྡད་པའི་ང་ཚོའི་ཡང་ཤེས་ཡོན་དེ་ཚོ་གྲས་དེ་བསླབ་ཐུབ་པ་ཞིག་དགོས་འདུག་ཟེར་འདུག་ཟེར་ནེ་རུ་ལ་ཞུས་ནས་ཨ་ནི་ད་ང་ཚོ་ད་བོད་པའི་སློབ་ཕྲུག་ཚོའི་ཆེད་དུ་རྒྱ་གར་དབུས་གཞུང་གི་ཚོགས་པ་རུ་གསར་པ་ཞིག་བཙུགས། དེ་སྐབས་དེ་དུས་དེའི་འགོ་ཁྲིད་དེ་རྒྱ་གར་ཤེས་རིག་བློན་ཆེན་རྒྱ་གར་དབུས་གཞུང་གི་ཤེས་རིག་བློན་ཆེན་ཤྲི་མ་ལི་ཟེར་ཞིག་ཡོད། ཁོང་གིས་ཨ་ནི་དེ་འགོ་དེ་ཁྲིད་དགོས་རེད་ཟེར་ནེ་རུ་རང་གིས་བཀའ་སློབ་གནང་བྱས་དེ་འདྲ་བྱུང་བ་རེད། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ང་ཚོའི་ཐེངས་འདིའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་མུ་མཐུད་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།